བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་18དང་། ཕྱི་ལོ་2020ལོའི་ཟླ་བ་3པའི་ཚེས་པ་12། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་གཞི་གསལ་བསྒྲགས་གནང་ཕྱོགས་ཐད་གལ་ཆེའི་ལམ་སྟོན་ཕེབས་པའི་སྐོར་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་དང་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་བོད་དང་བོད་མིར་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་གནང་བའི་སྐོར། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་གསུམ་བཅུའི་དུས་དྲན་དང་འབྲེལ་བའི་བསྒྲགས་གཏམ་སྤེལ་བའི་སྐོར། རྒྱལ་ཚོགས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་རྒྱལ་ཁབ་ཁག་ཅིག་གིས་བོད་དོན་གླེང་སློང་གནང་བའི་སྐོར་དང་། ཨོ་སི་ཀྲི་ལི་ཡ་དང་ནིའུ་ཛི་ལན་ཁུལ་དུ་གསུམ་བཅུའི་དུས་དྲན་ཐེངས་61པ་སྲུང་བརྩི་ཞུས་པའི་སྐོར། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་ཞུ་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཉེ་ལམ་སྤྱི་ཚོགས་དྲ་ལམ་ཁག་ནང་འབྱུང་འགྱུར་སྲིད་སྐྱོང་གི་འོས་གཞི་ཡིན་ལུགས་མང་ཚོགས་ནང་གནས་ཚུལ་ཁྱབ་གདལ་འགྲོ་བཞིན་འདུག་པ་དེ་ནི། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་བཙན་བྱོལ་བོད་མིའི་འོས་བསྡུ་སྒྲིག་གཞི་ཁག་དང་ཡོངས་སུ་འགལ་བའི་གནད་དོན་ཚབས་ཆེན་ཞིག་ཏུ་ངོས་འཛིན་ཞུ་བཞིན་ཡོད་ཅེས་དབུས་འོས་བསྡུ་ལས་ཁང་ནས་གསུངས་གནང་འདུག་དེ་ཡང་དབུས་འོས་བསྡུ་ལས་ཁང་ནས་བྱེས་འཁོད་མང་ཚོགས་ནས་གསལ་པོ་མཁྱེན་དགོས་པ་ཞིག་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་ལྟར། སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུ་ནམ་དགོས་སྐབས། འོས་བསྡུ་འགན་འཛིན་ལས་འཕར་གཉིས་ཀྱིས་ལས་འཁུར་དམ་འབུལ་ཞུས་པ་ནས་འོས་བསྡུ་ལས་དོན་འགོ་འཛུགས་བྱས་པ་དང་། དེ་བཞིན་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ནམ་ཡིན་ལ། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་ཕྱོགས་ཀྱི་ལམ་སྟོན་བྱས་པ་བཞིན་ལག་བསྟར་བྱེད་དགོས་པ་གསུངས་ཤིང་། ལམ་སྟོན་དེ་དག་ཁྲིམས་སྒྲིག་ནང་གསལ་པོ་ཡོད་པ་བཞིན་དུ། སྤྱང་གྲུང་དོད་མདོག་གིས་ཁྲིམས་སྒྲིག་ཁག་ལ་ཉམས་ལེན་ཚུལ་མཐུན་མ་བྱུང་བའི་འགལ་འཛོལ་ཞིག་ལ་སོང་། དངོས་ཤུགས་བརྒྱུད་གསུམ་ནས་འབྲེལ་ཆགས་ཁག་ནས་ཡིད་གཟབ་བྱ་དགོས་པ་ནན་སྐུལ་གནང་འདུག་ལ། གལ་ཏེ་ད་དུང་གནད་དོན་འདི་རིགས་ཐོན་ཚེ་ཁྲིམས་སྒྲིག་དགོངས་དོན་ལག་བསྟར་ཡན་པོར་མ་སོང་བ་བྱ་ངེས་ཡིན་པ་གསུངས་གནང་འདུག་ཡང་དེ་ག་ནང་བཞིན་རྒྱ་ཆེ་མང་ཚོགས་ནས་དེ་ལུགས་ཁྲིམས་སྒྲིག་ནང་གསལ་ལྟར་གྱི་དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་གསལ་བསྒྲགས་མ་གནང་བར་དུ། གནད་དོན་འདི་རིགས་ལ་བདག་སྤྲོད་མི་གནང་བའི་སྐུལ་ལྕག་ཡང་གནང་འདུག་བོད་མིའི་གསུམ་བཅུའི་དུས་དྲན་ཐེངས་61པའི་ཐོག་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་དང་། མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་བོད་དང་བོད་མི་རྣམས་ལ་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་གནང་འདུག་གསུམ་དུས་ཐེངས་61ཐོག་ལྕམ་སྐུ་པེ་ལོ་སི་མཆོག་གིས་རང་དབང་གི་དོན་དུ་ཚེ་སྲོག་བློས་གཏོང་གནང་མཁན་བོད་མི་རྒྱལ་གཅེས་པ་རྣམས་ལ་གུས་འདུད་གནང་ཞིང་། ཉིན་མོ་འདི་ནི་བོད་མི་ཚོས་རྒྱ་ནག་གི་དྲག་གནོན་ཅན་གྱི་སྲིད་བྱུས་ལས་གྲོལ་ཏེ། ཞི་བདེ་དང་རང་སྲིད་རང་སྐྱོང་བརྟན་ལྷིང་གི་འཚོ་བར་རོལ་རྒྱུའི་མངོན་འདོད་གསལ་བར་བྱས་པའི་ཉིན་མོ་ཞིག་ཀྱང་ཡིན་ཅེས་གསུངས་གནང་འདུག་རྒྱ་ནག་གཞུང་གིས་བོད་མིའི་སྟེང་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་པ་འདི་ལ། འཛམ་གླིང་མི་མང་ཚོས་མཐའ་གཅིག་ཏུ་ངོ་རྒོལ་བྱ་རྒྱུའི་འགན་འཁྲི་ཡོད་སྐོར་ཡང་གསུངས་པ་དང་། མཐའ་དོན་བོད་མིའི་མངོན་འདོད་ཀྱི་འབོད་སྒྲར་རྒྱབ་སྐྱོར་ཐོག་བོད་མི་ཕོ་མོ་རྒན་གཞོན་ཚང་མས་མདུན་ལམ་བཟང་པོ་ཞིག་ཡོང་རྒྱུར་མུ་མཐུད་ནས་ལས་འགུལ་སྤེལ་རྒྱུ་ཡིན་པ་གསུངས་གནང་འདུག་བོད་མིའི་རང་དབང་སྒེར་ལངས་བྱས་ནས་མི་ལོ་61འཁོར་བའི་གསུམ་བཅུའི་དུས་དྲན་དང་འབྲེལ། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་འདུག་བསྒྲགས་གཏམ་ནང་མི་ལོ་61སྔོན་གྱི་ཕྱི་ཟླ་3པའི་ཚེས་པ་12། བོད་མི་མང་པོའི་ཚེ་སྲོག་ཤོར་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མི་སྟོང་ཕྲག་མང་པོ་རང་ཡུལ་བཞག་ནས་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་སྐོར་གསུངས་ཤིང་། ཁོང་ནས་བོད་མིའི་འཐབ་རྩོད་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་པ་མ་ཟད། བོད་ནང་གི་བོད་མི་ཚོས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་སྨྲ་བརྗོད་རང་དབང་། སྐད་ཡིག་སློབ་ཁྲིད་རང་དབང་། བོད་མིའི་རིག་གཞུང་དང་ས་ཆུ་སྲུང་སྐྱོབ་རང་དབང་། འགྲུལ་བཞུད་རང་དབང་དང་ཆོས་དད་རང་དབང་། རང་གི་བླ་མའི་ཡང་སྲིད་ངོས་འཛིན་གྱི་རང་དབང་བཅས་ལོངས་སུ་སྤྱོད་ཐུབ་པའི་སླད། རྒྱབ་སྐྱོར་ལ་མཚམས་མ་ཆད་པར་མུ་མཐུད་ནས་གནང་རྒྱུ་ཡིན་པ་གསུངས་གནང་འདུག་ལྷག་པར་དུ་གྲོས་ཚོགས་འཐུས་མི་ཁོང་ནས་ཨ་རིའི་གྲོས་ཚོགས་སུ་ཕྱི་ལོ་2019ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་གསར་པ་བཏོན་པ་དེར། ད་བར་དུ་གྲོས་ཚོགས་འོག་མའི་ནང་མང་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀས་ཐུན་མོང་སྒོ་ནས་རྒྱབ་སྐྱོར་གནང་ཡོད་པ་དང་། འབྱུང་འགྱུར་ཨ་རིའི་གྲོས་ཚོགས་གོང་མའི་ནང་དུའང་རྒྱབ་སྐྱོར་ཐོབ་ཐབས་གནང་རྒྱུ་དང་། དེ་ནས་ཁྲིམས་སུ་གཏན་འབེབས་ཐུབ་རྒྱུའི་སླད་གང་ཐུབ་ཅི་ཐུབ་ཀྱིས་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་གནང་འདུག་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་འདུ་ཐེངས་43པ་འཚོགས་བཞིན་ཡོད་པ་དང་བསྟུན། ཕྱི་ཟླ་3པའི་ཚེས་པ་10ཉིན་རྒྱལ་ཚོགས་ཀྱི་འཐུས་མི་འཇར་མ་ནི་དང་ཅེཀ་སྤྱི་མཐུན་རྒྱལ་ཁབ། ནེ་དར་ལེན་སི། ཡོ་རོབ་སྤྱི་མཐུན་ཚོགས་པ་བཅས་ནས་རྒྱ་ནག་གཞུང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་དགོས་པའི་འབོད་སྐུལ་ཤུགས་ཆེ་གནང་འདུག་ དེ་ཡང་འཇར་མ་ནི་སྐུ་ཚབ་ཀྱིས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་མི་རིགས་ཚོའི་ཐོག་ལ་ཁྲིམས་མེད་བཙན་ཤེད་ཀྱིས་བཙོན་འཇུག་དང་མནར་གཅོད་གཏོང་བ། ད་ག་ནང་བཞིན་ཆབ་སྲིད་དང་ཆོས་དད་རང་དབང་སོགས་རྩིས་མེད་རྡོག་རོལ་གཏོང་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་འདུག། དེ་ནས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྐུ་ཚབ་ཀྱིས་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་སོང་ཡོད་ཀྱང་། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འཕེལ་རྒྱས་སུ་ཕྱིན་མེད་པ་དང་། རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་དམ་དྲག་བྱེད་བཞིན་པ་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་གནང་འདུག། སྐབས་དེར་ཡོ་རོབ་སྤྱི་མཐུན་ཚོགས་པས་ཡོ་རོབ་སྤྱི་མཐུན་ཚོགས་པའི་སྐུ་ཚབ་གྲངས་27གྱི་ཚབ་ཞུས་ཏེ། རྒྱ་ནག་གཞུང་ལ་བོད་དང་ཤར་ཏུར་ཀི་སི་ཐན་ནང་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་བྱེད་དགོས་པ་མ་ཟད། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གཙོས། འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་ཡང་གནང་བ་དང་ཆབས་ཅིག། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་མཆོག་ལ་གཟིགས་སྐོར་གྱི་གོ་སྐབས་མིང་དོན་མཚུངས་པ་སྤྲོད་དགོས་པའི་འབོད་སྐུལ་གནང་འདུག། གཞན་ཡང་ནེ་དར་ལེན་སྐུ་ཚབ་དང་རྒྱལ་ཚོགས་ཀྱི་འཐུས་མི་ཨོ་སི་ཀྲེ་ལི་ཡ་དང་། ཧྥིན་ལན། ཧྥ་རན་སི། དབྱིན་ཡུལ་བཅས་ནས་ཀྱང་རྒྱ་ནག་གཞུང་ལ་གྲངས་ཉུང་མི་རིགས་ཁག་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཞུ་དགོས་པ་མ་ཟད། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་མཆོག་ལ་གཟིགས་སྐོར་གྱི་གོ་སྐབས་མིང་དོན་མཚུངས་པ་སྤྲོད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཡང་ཨོ་སི་ཀྲེ་ལི་ཡའི་རྒྱལ་ས་ཁེན་བྷ་རའི་ནང་དུ་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་གསུམ་བཅུའི་དུས་དྲན་སྲུང་བརྩིའི་སྐབས་སུ་ཁུལ་དེར་གནས་སྡོད་བོད་མི་ཚོ་རྒྱ་ནག་གཞུང་ཚབ་ཁང་གི་སྒོ་ཆེན་མདུན་དུ་འདུ་འཛོམས་གནང་སྟེ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་གསུམ་བཅུའི་དྲན་གླུ། མི་མང་ལངས་གླུ་བཅས་དབྱངས་སུ་ལེན་པ་མ་ཟད། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་འཕྲེད་དར་སྣ་རིགས་རྒྱ་ནག་གཞུང་ཚབ་ཁང་གི་སྒོ་ཆེན་མདུན་དུ་སྒྲེང་འཛུགས་དང་ཆབས་ཅིག་རྒྱལ་གཅེས་པ་རྣམས་ལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། དེ་ཉིན་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སྦྲི་སི་བྷེན་ནང་དུ་ཨོ་གླིང་མངའ་སྡེ་ཀུན་སི་ལེན་བོད་རིགས་མཐུན་ཚོགས་ཀྱི་གོ་སྒྲིག་འོག་ས་ཁུལ་གྱི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་ཚོགས་མི། རྒྱ་རིགས་སློབ་ཕྲུག་བཅས་གདན་ཞུའི་ཐོག་དུས་དྲན་དང་འབྲེལ་བའི་གསུང་བཤད་དང་རྔམ་སྟོན་ཁྲོམ་སྐོར་སོགས་གནང་འདུག། དེ་བཞིན་སིད་ནི་དང་བྷི་ལུ་མའུན་ཊེན། མེལ་བྷོན་སོགས་སུའང་ལས་འགུལ་སྣ་ཚོགས་གོ་སྒྲིག་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད། ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་ཁེ་ཉིན་ཕྱི་ཚེས་11ཉིན། དེང་སྐབས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འཚོགས་བཞིན་པ་དང་བསྟུན། རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་སུད་སི་དང་ལེག་ཊེན་སི་ཊེན་བོད་རིགས་མི་མང་རྣམས་འདུ་འཛོམས་གནང་སྟེ་ཞི་རྒོལ་རྔམ་སྟོན་གནང་འདུག། ལས་འགུལ་འདི་བཞིན་སུད་སིར་བཅའ་སྡོད་བོད་མི་ཁྱིམ་ཚང་ལྔ་ཡིས་བོད་དོན་གདུང་སེམས་མཉམ་སྐྱེད་ལས་འགུལ་སྤེལ་ནས། ལས་འགུལ་ཐེངས་100ཐམ་པ་ཏག་ཏག་འཁོར་བའི་དུས་ཚིགས་ཡང་ཡིན་པ་རེད་འདུག། བོད་མིའི་ཁྱིམ་ཚང་ལྔ་པོ་དེ་དག་ནས་ཕྱི་ལོ་2012ནས་འགོ་བཙུགས་ཏེ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སྐབས་སུ། རེས་གཟའ་ལྷག་པ་ནམ་ཡིན་ལ་ལས་འགུལ་སྤེལ་གནང་ཡོད་པ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་གོ་སྒྲིག་འོག་ད་རིང་ཕྱི་ཟླ་3པའི་ཚེས་པ་12ཉིན་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད། དེ་ཡང་ད་རིང་རེས་གཟའ་ཕུར་བུའི་ཕྱི་དྲོ་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་སྐྱིད་དུ། སྲིད་སྐྱོང་ཚོགས་ཁང་ནང་སྲི་ཞུ་བ་རྣམས་ལྷན་འཛོམས་ཐོག་བོད་ཀྱི་བུད་མེད་ཉིན་མོ་སྲུང་བརྩི་གནང་ཡོད་པ་རེད། ཉིན་མོ་འདི་དང་འབྲེལ་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་ཀྱིས་གཙོས། གསུང་བཤད་ཁག་ཅིག་དང་སྙན་ངག་སྒྲོག་སྦྱང་ད་ག་ནང་བཞིན་བཙན་བྱོལ་བུད་མེད་རྣམས་ནས་ལམ་བཟོ་ནས་འགོ་བཙུགས་ཏེ་དེང་གི་བར་དུ་སྤྱི་ཚོགས་འཕེལ་རིམ་ནང་མཉམ་ཞུགས་གནང་བའི་བརྒྱུད་རིམ་སྐོར་ལ་བརྙན་ཐུང་གཟིགས་འབུལ་བཅས་གནང་ཡོད་པ་རེད། ད་ག་དུས་ནས་ཡང་ཁོ་ཚོ་སྐྱེས་དམན་རེད་ཟེར་ཡོད་རེད་བ། སྐྱེས་པ་དམན་པ་རེད། ཐ་སྙད་ཁོ་རང་རང་གི་དམན་པ་བཤད་ཀྱི་ཡོད་རེད་ལ་བསམ་གྱི་འདུག་བ། འདི་བསམ་ཡ་ཡོད་མ་རེད། འདྲ་འདྲ་རེད། འཛམ་གླིང་ནང་ལ་ག་བ་ཟིན་ནའི་རེད། ཨིན་ཇི་ལུང་པ་ནས་བྱས། འཇར་མན་ལུང་པ་ནས་བྱས་ནི་ད་ནིའུ་ཛི་ལན་གཙོས་པའི་ཡུ་རོབ་ལུང་པ་ཁག་ནང་བུད་མེད་ཀྱི་སྲིད་བློན་སྲིད་འཛིན་གནང་བསྡད་ཡོད་རེད། འཇོན་ཐག་ཆོད་གནང་གི་ཡོད་རེད། འདི་སོང་ཙང་ནི་ཁོ་རང་ཡང་བུད་མེད་ཚོ་ག་སོ་རེད། སྐྱེས་པ་དམན་པ་བྱས་བྱས་འཇོན་ཐང་ཐོག་ནས་རྩ་བ་ནས་ཡོད་མ་རེད། འདྲ་འདྲ་རང་རེད། འདི་སོང་ཙང་ང་ཚོ་སྐྱེས་པ་ཚོ་གི་བསམ་བློའི་ཐོག་ནས་དང་གོམས་གཤིས་ཐོག་ནས་དབྱེ་འབྱེད་ཏོག་ཙམ་ཏོག་ཙམ་ཡོང་གི་ཡོད་རེད། ད་འདི་ལ་ང་ཚོ་གི་ཐུགས་སྣང་གནང་དགོས་ཀྱི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།